བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་6 པའི་ཚེས་པ་3་དང་། ཕྱི་ལོ་2013་ལོའི་ཟླ་བ་7་པའི་ཚེས་11་གཟའ་ཕུར་བུའི་ལེ་ཚན་བོད་མི་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཁ་སང་གཟའ་ལྷག་པའི་ཉིན་ཨུ་ཏར་ཁཱན་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་བི་ཇེ་བྷ་ཧུ་གུ་ན་མཆོག་དང་མཇལ་འཕྲད་ཀྱིས། ཁུལ་དེར་ཉེ་ཆར་ཆུ་ལོག་གོད་ཆག་ཚབས་ཆེ་བྱུང་བའི་འབྱུང་བའི་གོད་ཆག་དོན་རྐྱེན་ལ་གདུང་སེམས་མཉམ་སྐྱེད་ཞུས་པ་དང་སྦྲགས། ཛ་དྲག་ངལ་སེལ་མ་དངུལ་ཆེད་ཧིན་སྒོར་འབུམ་ལྔ་ལྷག་ཞལ་འདེབས་ཚུལ་དུ་ཕུལ་གནང་འདུག་རྒྱ་གར་བྱང་ཕྱོགས་སུ་ཁེལ་བའི་ཨུ་ཏར་ཁཱན་མངའ་སྡེ་དེའི་ནང་ཟླ་བ་སྔོན་མའི་ཟླ་དཀྱིལ་ལ་ད་བར་བྱུང་མ་མྱོང་བའི་ཆར་ཞོད་ཤུགས་ཆེ་རྐྱེན་པས་ཆུ་ལོག་དང་ས་རུད་ཀྱི་གོད་ཆག་བྱུང་ནས། ད་བར་རྒྱ་གར་གནས་སྐོར་བ་གཙོ་བོ་བྱས་པའི་ཁྱོན་མི་གྲངས་1000་ལྷག་འདས་གྲོངས་དང་། དེ་ལས་ལྡབ་ཀྱིས་མང་བ་ཞིག་རྙེད་སོན་མ་ཐུབ་པ་ལྷག་ཡོད་པ་རེད། ཁ་སང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་མངའ་སྡེའི་རྒྱལ་ས་ལྡེ་ར་ལྡུན་ནང་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་ཞུས་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་འཚམས་འཕྲིན་བསྩལ་བ་བརྒྱུད་སྤྲོད་ཞུས་པ་དང་སྦྲགས། བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ངལ་སེལ་རོགས་སྐྱོབ་ཆེད་ཞལ་འདེབས་ཧིན་སྒོར་འབུམ་གསུམ་དང་། རྡ་རམ་ས་ལ་མི་མང་ནས་བསྡུ་རུབ་བྱས་པའི་ཧིན་སྒོར་འབུམ་གཉིས་དང་སྟོང་ཕྲག་38་ལྷག་བཅས་སོ་སོར་མངའ་སྡེའི་བློན་ཆེན་མཆོག་གི་ངལ་སེལ་མ་དངུལ་ཐེབས་རྩར་འབུལ་གནང་འདུག་སྲིད་སྐྱོང་མཆོག་ནས་སྤྱི་ཁྱབ་བློན་ཆེན་མཆོག་ལ་མངའ་སྡེ་དེའི་ནང་གནས་སྡོད་བྱེད་མཁན་བོད་མི་སྐྱབས་བཅོལ་བ་ཚོ་ལ་འཕྲད་བཞིན་པའི་དཀའ་ངལ་ཁག་ལ་ཡང་རོགས་རམ་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུས་ཡོད་པ་ལྟར། བློན་ཆེན་མཆོག་གིས་ཀྱང་བོད་མིའི་དཀའ་ངལ་སེལ་ཆེད་འབད་བརྩོན་གང་ཡོད་གནང་རྒྱུའི་ཁས་ལེན་ཡང་གནང་ཡོད་པ་རེད་འདུག། दुर्घटना हुआ, जितने भी लोग, करीब यहाँ से इस संसार से चले गए, उनको परम पावन दलाई लामा जी की तरफ से कंडोलेंसेस और हमारे टिबेट एडमिनिस्ट्रेशन की तरफ से हमने देहरादून एरिया में प्रार्थना किया उन लोगों के लिए। और हमारे तरफ से वो करीब जनता ने चेक, थोड़ा पैसे कंट्रीब्यूट किया, करीब 6 लाख, वो हमारे वो रिलीफ फंड में डोनेट किया। इसलिए हम यहाँ आया है कि उत्तराखंड के जितने लोग डिजास्टर में दुर्घटना, उसके लिए कंडोलेंसेस है। और हम जो कर सकते हैं, करने के लिए हम असिस्टेंस प्रोवाइड करेंगे। सर, बोध गया में जो बम विस्फोट हुआ है, और क्योंकि बौद्ध जो धर्म है उसको शांति का प्रतीक माना जाता है, आप किस तरह देखते हैं और इस पे आपकी क्या कमेंट है? हाँ जी, बोध गया में जो आतंक का वो घटना हुआ, वो हम बहुत दुख मानते हैं, क्योंकि बुद्ध धर्म जो है, शांति का धर्म जो है, अहिंसा के अनुसार प्रैक्टिस करते हैं, उसके ऊपर ऐसे हमला होना तो बहुत बुरा बात है। སྲིད་སྐྱོང་མཆོག་དེང་སྐབས་མངའ་སྡེ་དེར་བོད་མིའི་གཞིས་ཆགས་ཁག་ཏུ་གཟིགས་སྐོར་གནང་བཞིན་པ་ལྟར། ད་བར་ཁུལ་དེར་བདེ་སྐྱིད་གླིང་དང་རཱཇ་པུར། མ་སུ་རི་བཅས་སུ་གཟིགས་སྐོར་གྲུབ་ནས། ཁ་སང་འབྲི་གུང་མ་དགོན་དང་བཙུན་དགོན། ཉེ་འཁྲིས་བོད་མིའི་གཞིས་ཆགས་གསར་བ་ཚེ་རིང་དོན་ལྡན་གཞིས་སྒར་དང་། ཀི་ལེ་མེན་ཊའུན་དོན་གྲུབ་གླིང་བཅས་སུ་མང་ཚོགས་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། མུ་མཐུད་ད་རིང་ཁུལ་དེར་གླིང་ཚང་གཞིས་སྒར་དང་སེ་ལ་ཀུའི་ལ་འཚམས་གཟིགས་དང་། དེ་བཞིན་ཧར་བར་པུར་དང་པོན་ཏཱ་པུར་ཝ་ལ་བཅས་སུ་མང་ཚོགས་དང་སློབ་ཕྲུག་བཅས་ཐུག་འཕྲད་གནང་གི་ཡོད་པ་རེད། ནང་སྲིད་དྲུང་ཆེ་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་ལགས་ཀྱང་སྲིད་སྐྱོང་མཆོག་དང་ལྷན་བཅར་ཞུ་བཞིན་ཡོད་པ་རེད། བོད་ནང་མདོ་སྟོད་སྨད་གཉིས་སུ་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པར། རྒྱ་ནག་གཞུང་གིས་མེ་མདའ་གང་བྱུང་བརྒྱབ་སྟེ་བོད་མི་ཁག་ཅིག་ལ་རྨས་སྐྱོན་ཚབས་ཆེ་བཟོས་པ་སོགས་ཀྱི་དམ་དྲག་བཙན་གནོན་བྱས་ཡོད་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཏེ། དེ་ནི་རྒྱ་ནག་གཞུང་གི་མི་སྤྱོད་ལས་འདས་པའི་བྱ་སྤྱོད་ཧ་ཅང་ཐ་ཤལ་ཅན་ཞིག་ཡིན་པས། འཛམ་གླིང་ཞི་བདེ་དང་དྲང་བདེན་ལ་དགའ་བའི་སྲིད་གཞུང་ཁག་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཡོངས་སུ་འགལ་བའི་རྒྱ་ནག་གཞུང་གི་བྱ་སྤྱོད་འདི་རིགས་ངོས་འཛིན་ཐེར་འདོན་དང་སྐྱོན་བརྗོད་ནན་མོ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག། དེ་ཡང་ཉེ་ཆར་ཚེས་6་ཉིན་བོད་ཁམས་རྟའུ་དང་དཀར་མཛེས། ལི་ཐང་། བྲག་འགོ་སོགས་དང་། མདོ་སྨད་ཀྱི་ས་ཁུལ་མགོ་ལོག་དང་། བླ་བྲང་། རྨ་ཆུ། ཆབ་ཆ། སྐུ་འབུམ་དགོན་པ་བཅས་སུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་78་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་ཁམས་རྟའུ་ཉ་མཚོ་དགོན་པའི་དགེ་འདུན་པ་དང་དགེ་ལྡན་ཆོས་གླིང་གི་བཙུན་མ་གཙོས་པའི་སེར་སྐྱ་མི་མང་ཚོས་རྨ་ཆེན་སྤོམ་རའི་རྩེ་ལ་བསང་གསོལ་རྒྱ་ཆེན་བཏང་སྟེ། སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐབས་སུ་རྒྱ་ནག་གཞུང་གི་ཉེན་རྟོག་པས་རླངས་འཁོར་བཞི་དང་དམག་མིའི་རླངས་འཁོར་བདུན་ཙམ་འབྱོར་ཏེ། བོད་མི་ཚོ་དང་གདོང་ཐུག་གིས་ཕྱིར་ལོག་བྱེད་དགོས་པའི་འཇིགས་སྐུལ་བྱེད་སྐབས། མང་ཚོགས་ནས་དེ་ནི་བོད་མིའི་ཡུལ་སྲོལ་ཡིན་སྐོར་བརྗོད་དེ་ཉན་འཇོག་བྱས་མེད་པ་རེད་འདུག་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་བསྒྲགས་གཏམ་དེའི་ནང་འཁོད་དོན་ལྟར་ན། དོན་རྐྱེན་དེ་འོག་དེ་སྔོན་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་མོ་བཙུན་མ་དཔལ་ལྡན་ཆོས་མཚོ་ཡི་གཅུང་པོ་གྲྭ་བྱང་ཆུབ་རྡོ་རྗེ་དང་ཉ་མཚོ་དགོན་པའི་གྲྭ་པ་ཁག་ཅིག་གཞན་ཡང་བཙུན་མ་དང་གྲོང་སྡེ་མི་100བཅས་ལ་མེ་མདའ་ཕོག་སྟེ། ད་ལྟ་ཛ་དྲག་གི་སྨན་བཅོས་བྱེད་བཞིན་ཡོད་འདུག་དེ་ག་ནང་བཞིན་ཁམས་ལི་ཐང་སོགས་སུ་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པར་རྒྱ་ནག་གཞུང་གི་ཉེན་རྟོག་པས་དེ་ལ་ཡང་འཇིགས་སྐུལ་དམ་དྲག་བྱས་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ནས་ཁ་སང་ཕྱི་ཚེས་10ཉིན་རྡ་རམ་ས་ལའི་སྐོར་སྲུང་སྤྱི་ཁྱབ་པ་སྐུ་ཞབས་བལ་བིར་ཐ་ཀུར་ལགས་དང་འཚམས་འདྲིའི་མཇལ་འཕྲད་ཞུས་གནང་འདུག་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རྣམ་གཉིས་ནས་མཇལ་འཕྲད་ཞུ་བར་ཕེབས་གནང་འདུག་ཡང་དེང་སྐབས་སྤྱི་ཚོགས་གང་སར་རྒྱུ་རྐྱེན་འདྲ་མིན་ཐོག་ནས་ན་གཞོན་མང་པོ་ཞིག་ལ་ལས་ཀ་མེད་པའི་དཀའ་ངལ་ཆེན་པོ་འཕྲད་བཞིན་པ་དང་། ན་གཞོན་ལས་མེད་ཀྱི་བརྒྱ་ཆ་མཐོ་པོ་ཡོད་པ་རེད། བོད་མིའི་སྤྱི་ཚོགས་ནང་ལ་ཆ་མཚོན་ན་ན་གཞོན་ལས་མེད་ཀྱི་དཀའ་ངལ་དེ་འདྲ་ཤུགས་ཆེ་འཕྲད་བཞིན་པ་རེད། དེ་འདྲ་སོང་ཙང་ང་ཚོས་བདུན་ཕྲག་འདིའི་བགྲོ་གླེང་ལས་རིམ་ནང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་བོད་མིའི་གཞོན་སྐྱེས་ལས་མེད་ཚོའི་ཆེད་དུ་ལས་ཀའི་གོ་སྐབས་བསྐྲུན་རྒྱུའི་ལས་འཆར་འགྲོ་དང་འགྲོ་མུས་ཡོད་པ་དེའི་སྐོར་ལ་བཅར་འདྲི་བྱས་པའི་ལས་རིམ་ཞིག་གཟིགས་འབུལ་ཞུ་གི་ཡིན། ཨེ་ཝི་བརྙན་འཕྲིན་གྱི་བགྲོ་གླེང་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས། སྤྱི་ལོ་2009ལོའི་གི་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་གྱི་སྙན་ཐོའི་ནང་ལོགས་ལ་ཡ་བོད་རིགས་གཞོན་སྐྱེས་བརྒྱ་ཆ་17ཙམ་ཞིག་ལ་ཡ་ལས་ཀའི་གོ་སྐབས་མེད་པའི་དཀའ་ངལ་ཡོད་པའི་གནས་སྟངས་དུ་འཁོད་བསྡད་ཡོད་རེད། ནང་སྲིད་ལས་ཁུངས་ནས་དཀའ་ངལ་འདི་སེལ་བའི་ཆེད་དུ་ལ་ཡ་ན་གཞོན་རོགས་སྐྱོར་གྱི་ལས་གཞི་ཞིག་ཏུ་འགོ་བརྩམས་གནང་ཡོད་རེད། ལས་གཞི་འདི་བརྒྱུད་བྱས་ནས་བོད་མི་ན་གཞོན་ལས་མེད་ཚོ་ལ་ཡ་ཅིག་ལས་ཀའི་གོ་སྐབས་བསྐྲུན་རྒྱུ་དང་ལག་ཤེས་སྦྱོང་བརྡར་གནང་ཡ་རེད། སྐྱེད་ཆུང་བུན་གཡར་གནང་ཡ་རེད། ད་ག་ནང་བཞིན་གྱི་ལས་ཀ་འཚོལ་ཡ་ལ་རོགས་པ་གནང་ཡ་སོགས་ཀྱི་ལས་གཞི་འདུག་སེ་མང་དག་ཞིག་གནང་བསྡད་ཡོད་རེད། ད་རིང་ང་ཚོའི་གི་ནང་སྲིད་ལས་ཁུངས་ཀྱི་དྲུང་གཞོན་དཀོན་མཆོག་དོན་གྲུབ་ལགས་དང་ལས་གཞི་འདིའི་སྐོར་ལ་ཡ་འདུག་སེ་བཀའ་མོལ་ཞུ་ཡ་ཡིན། དཀོན་མཆོག་དོན་གྲུབ་ལགས་ལ་ཡ་ངས་ཐོག་མ་དེ་ལ་ཡ་ད་རིང་འདིར་ང་ཚོ་བཅར་འདྲི་གོ་སྐབས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ད་ངས་དྲི་བ་དང་པོ་དེ་ལ་ཡ་ཅིག་དཀོན་མཆོག་དོན་གྲུབ་ལགས་ནས་ལས་གཞི་འདིའི་གི་ཅིག་རྒྱབ་ལྗོངས་དང་དམིགས་ཡུལ་དེ་གི་ཅིག་ངོ་སྤྲོད་གནང་རོགས་གནང་ཞེས་དེ་ཞུ་ཡ་ཡིན་ལགས། ད་ལྟ་ལས་གཞི་འདི་1997ཙམ་ནས་དབུ་འཛུགས་གནང་བ་ཞིག་རེད་ཤག་ཨ་ནི་འདིའི་སྐབས་ལ་དང་པོ་འདི་འཆར་འགོད་སྡེ་ཚན་གྱིས་འདི་ཕྱག་ལས་གནང་། དེ་ནས་2003ནས་ཨ་ནི་འདི་ལས་གཞི་འདི་ཨ་ནི་ནང་སྲིད་ལས་ཁུངས་ལ་ཚུར་གདན་འདྲེན་ཞུས། དེ་ནས་2003ནས་ང་ཚོ་ནང་སྲིད་ལས་ཁུངས་ཀྱིས་འདི་ལག་བསྟར་ཞུ་བཞིན་པ་རེད་ཞུ་ཡ་ཡིན། ལགས་སོ། སྤྱིར་བཏང་ད་ལས་གཞི་འདི་ཅིག་དམིགས་ཡུལ་འདྲ་བོ་ཅིག་དང་ཅིག་དགོས་པ་འདྲ་བོ་གཙོ་བོ་ག་རེ་ག་ལ་ཡ་བཤད་གནང་ཡོད་ན། ད་སྤྱིར་བཏང་འདི་འདྲ་རེད། 1959 ད་ང་ཚོ་བོད་ལ་དཀའ་ངལ་བྱུང་བ་ནས་རྗེས་ལ་ད་རྒྱ་གར་ནང་སླེབས་རེད། རྒྱ་གར་ནང་སླེབས་བྱས་ད་ཅིག་ག་རེ་ད་མི་རབས་གཅིག་རྫོགས་བྱས་མི་རབས་རྗེས་མ་དེ་ལ་ཨ་ནི་ད་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཡང་སྒོས་ཀྱི་ཨ་ནི་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཨ་ནི་ཤེས་ཡོན་གྱི་གོ་སྐབས་དེ་ཆ་ཚང་རག་བསྡད་ཡོད་རེད། ད་ཡིན་ནའི་གི་ཤེས་ཡོན་གོ་སྐབས་ཆ་ཚང་རག་བསྡད་ཡོད་རེད་དེ། ཡིན་ནའི་གི་ད་མིའི་ནང་ལོགས་ལ་སྤྱི་ཚོགས་ནང་ལོགས་འདྲ་མི་འདྲ་བྱས་བྱས་ཁ་ཤས་ཀྱི་གཞོན་སྐྱེས་ཁ་ཤས་ཅིག་སློབ་མཐར་མ་སོན་པ་འདྲ་བོ་འདྲ་དང་ཁ་ཤས་ཀྱིས་ཨ་ནི་སོ་སོའི་གི་འཚོ་བའི་དཀའ་ངལ་གྱིས་ཨ་ནི་སློབ་གྲྭ་མཇུག་མ་སྐྱོལ་མ་ཐུབ་པ་འདྲ་བོ་འདྲ་དང་། དེ་ནས་ཡང་ཁ་ཤས་ཡང་ཅིག་གི་ད་ཅིག་གི་ག་རེ་ད་འཕྲོད་བསྟེན་ཡག་པོ་མེད་པའི་རྐྱེན་གྱིས་ཡང་སློབ་གྲྭ་བཞག་དགོས་ཡ་དེ་འདྲའི་སྣ་ཚོགས་ཤིག་ཡོང་སྟེ་ཨ་ནི་ལས་ཅིག་སློབ་གྲྭ་བཞག་དགོས་ཡ་དེ་འདྲ་མང་པོ་ཞིག་ཡོང་བསྡད་འདུག་ད་དེ་ཚོ་ལ་དམིགས་ནས་ཨ་ནི་དེ་ལས་གཞི་འདི་འགོ་ཚུགས་རྒྱུ་ཅིག་རེད་ཤག་ལགས། སྤྱིར་བཏང་ད་ལས་གཞི་འདི་གཙོ་བོ་ད་ལྟ་ཅིག་གི་ནང་ལོགས་ལ་ཡ་འཛུལ་ཡ་ལ་ཡ་ཅིག་ཚུད་པ་ལ་ཡ་ཆ་རྐྱེན་འདྲ་བོ་དེ་རེད། ད་ད་ནང་བཞིན་གྱི་ཅིག་སྦྱོང་བརྡར་རིང་ལ་ཡ་ཅིག་སློབ་ཡོན་དང་ད་ནང་བཞིན་གྱི་ཅིག་ལས་གཞི་འདི་འདྲའི་ཅིག་ཡོད་པ་ག་འདྲས་ཧ་གོ་གི་རེད་ལགས། ད་འདི་ང་ཚོའི་ཆ་རྐྱེན་འདི་ཞེ་པོ་ཅིག་གི་རྙོག་དྲ་ཚ་པོ་གང་ཡང་ཡོད་མ་རེད། ཆ་རྐྱེན་རྦད་དེ་ཅིག་གི་ཅིག་ག་རེ་སྤྱིར་བཏང་འདྲ་བོ་ཞིག་ཆ་རྐྱེན་འདྲ་བཤད་ར། ང་ཚོ་འདི་ལ་ག་རེ་ཡོད་ཟེར་ན། རྩ་བའི་གི་ད་འདི་ལ་དབུལ་ཕྱུག་གི་དེ་འདྲའི་དམིགས་བསལ་གང་ཡང་ཡོད་མ་རེད། ཨ་ནི་སྤུ་གུ་ལས་མེད་ལྷག་བསྡད་རྒྱུ་ཅིག་ཡོད་ན་རེད་བ། ད་འདི་ཚོ་ཚང་མ་ལོ་ཆ་ཚང་ལོ་ལ་ཆ་རྐྱེན་འདི་ཕུལ་བསྡད་ཀྱི་ཡོད་རེད། ད་ང་ཚོས་འདི་རྩ་བའི་གི་འདི་ལོ་གཅིག་ལ་ཐེངས་མ་གཉིས་ཅིག་གོ་སྒྲིག་ཞུ་གི་ཡོད་རེད། འདིའི་གསལ་བསྒྲགས་འདི་སོ་སོའི་ས་གནས་འགོ་འཛིན་བརྒྱུད་ནས་གསལ་བསྒྲགས་ཆ་ཚང་ཅིག་བྱས། ང་རང་ཚོའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དྲ་རྒྱའི་ནང་ལོགས་ལ་གསལ་བསྒྲགས་ཅིག་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་གཞན་པ་ཨ་ནི་ཚགས་པར་ད་ལྟ་ང་ཚོ་བོད་གཞུང་གི་གཞུང་དང་འབྲེལ་བ་ཡོད་པའི་ཚགས་པར་ཁག་ལ་ང་ཚོས་འདུག་གསལ་བསྒྲགས་ཕུལ་བསྡད་ཀྱི་ཡོད་ཞུ་ཡིན། ལགས། སྤྱིར་བཏང་ད་ལོ་གཅིག་ལ་ཡ་ཅིག་ཟབ་སྦྱོང་དེ་གནང་སྦྱོང་བརྡར་དེ་འདྲ་གནང་ཡ་ཐེངས་མ་ག་ཚོད་གནང་འདུག་ལོ་གཅིག་ལ་ད་ལྟ་ང་ཚོའི་སྦྱོང་བརྡར་དེ་ནང་ལ་ཁག་གཉིས་ཅིག་ཡོད་རེད། ཁག་ཅིག་ལོ་གཅིག་བྱས་པ་དེ་འདྲ་ཡོད་རེད། ཁག་ཅིག་ཟླ་བ་6བྱས་པ་ཅིག་ཡོད་རེད། ཡིན་ནའི་ང་ཚོའི་གི་ལོ་གཅིག་ནང་ལོགས་ལ་སྐབས་གཉིས་ང་ཚོས་སྦྱོང་བརྡར་ཕུལ་བསྡད་ཀྱི་ཡོད་ཞུ་ཡིན། ཟླ་བ་6་6བྱས་ནས། ད་ལག་ཤེས་སྦྱོང་བརྡར་གནང་ཡས་སྦྱོར་བ་དེ་ག་རེ་ག་རེ་ག་ལ་གནང་བ་རེད། ད་འདི་ནང་ལོགས་ལ་ ད་ང་ཚོ་སྤྱི་བཏང་གི་དེང་སང་ད་འགྲོ་རྒྱུ་ཆེ་ཤོས་དེ་ཨ་ནི་མཛེས་བཟོ། དེ་ནས་སྐྲ་བཟོ། དེ་ནས་ང་ཚོས་ཀྱི་དེ་དྲ་རྒྱ་བཟོ་སྟངས་ཅིག་ལབ་ཀྱི་ཡོད་རེད། ཝེབ་ཌི་ཛའི་ནིང་བྱས། དེ་ནས་གློག་ཀླད་བཟོ་རྒྱུ་ཅིག་བྱས། དེ་ computer hardware and networking བྱས། ཨ་ནི་མེ་ཌི་ཀལ་ཊེན་སི་ཀི་རིབ་ཤན་ཅིག་ཡོད་རེད། ཨ་ནི་ཞལ་ལག་སྣེ་འཛོམས་བཟོ་སྟངས་མ་བྱན་གྱི་སྦྱོང་བརྡར་ཅིག་བྱས། ཨ་ནི་ཤིང་བཟོ་བྱས། ཨ་ནི་ཚེམ་བཟོ། ཚོ་བྱེད་དུས་ཁག་མ་འདྲ་བདུན་ཙམ་ཞིག་ཡོད། ད་དེ་འདྲའི་ཅིག་གི་ད་ལྟ་ཡང་འདི་གསུངས་སོང་། ཅིག་སྦྱོང་བརྡར་གྱི་རིགས་འདྲ་མི་འདྲ་ཡོད་རེད་ལ། ཅིག་སྐྲ་བཟོ་རེད། ད་མཛེས་བཟོ་རེད། ཀམ་པུ་ཊར་ད་ལྟ་གློག་ཀླད་ཀྱི་ད་དེ་འདྲའི་བཟོ་ཡ་ད་དེ་ཚོའི་ཐོག་ལ་ཡ་ཅིག་སྡེ་ཚན་སོ་སོ་སོ་ལ་ཡ་ཅིག་ཕྲུ་གུའི་ངོས་ནས་ཅིག་ཆ་རྐྱེན་འདྲ་ག་རེ་ག་རེ་ཅིག་འཛིན་གྲྭའི་གི་ཅིག་ཐོན་ཡ་ཡིན་ནའི་རེད། ད་ནི་ཆ་རྐྱེན་འདྲ་ག་རེ་ག་རེ་དགོས་ཀྱི་ཡོད་ན། ལགས། ད་ང་ཚོའི་གི་ཆ་རྐྱེན་བཞག་ཡ་དེ་ལ་ཕྲུ་གུ་གང་མང་མང་ན་གཞོན་གང་མང་མང་འཛུལ་ཐུབ་ཡས་ཀྱི་ང་ཚོས་ཆ་རྐྱེན་བཞག་ཡོད། ད་དཔེར་ན་མཛེས་བཟོ་བྱས། སྐྲ་བཟོ་བྱས། ཤིང་བཟོ། ཚེམ་བཟོ་དེ་ཚོ་ལ་ཨ་ནི་འཛིན་གྲྭ་ལྔ་པ་ཐོན། འཛིན་གྲྭ་ལྔ་པའི་ལག་འཁྱེར་ཅིག་ཡོད་ན། འཛིན་གྲྭ་ལྔ་པའི་ལག་འཁྱེར་དེ་ཡང་ཨ་ནི་དཔེ་ད་ཅིག་ཡིན་གཅིག་མིན་གཅིག་གི་རྒྱ་གར་གཞུང་གི་ལག་འཁྱེར་དགོས་པ་དང་དེ་འདྲའི་ང་ཚོ་ཆ་རྐྱེན་གང་ཡང་མེད། བྱས་དུས་འཛིན་གྲྭ་ལྔ་པའི་ལག་འཁྱེར་བྱས་བྱས་ག་ཟེར་ན་ཁོའི་ཕ་གིའི་སློབ་ཚན་བསླབ་པའི་སྐབས་ལ་མང་པོ་ཅིག་ཡང་ཅིག་ཤུགས་ཐོག་ནས་སྦྱང་དགོས་དེ་འདྲ་ཡོད་རེད། དེ་བྱས་དུས་འདི་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ད་ཁ་སང་ཉེ་ཆར་ང་ཚོས་ག་ཅི་ཡོད་ཟེར་ན། ཚེམ་བཟོ་ལ་ཨ་ནི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ང་ཚོ་བཅུག་ཡས་ཀྱི་དེ་གཅིག་ང་ཚོས་གསར་གཏོད་ཞུས་བཞག་ཡོད་ཞུ་ཡིན། ད་ནི་ད་ཀམ་པུ་ཊར་འདྲ་ཆ་བཞག་པ་ཡིན་ན་ཡང་ཆ་རྐྱེན་གཅིག་པ་ཆགས་ཀྱི་ཡོད་ན། ལགས། ཁོ་ལ། ཀམ་པུ་ཊར་དེ་དཔེར་ན་ཧར་ཌི་ཝེར་ནེཊ་ཝོར་ཀིང་གཅིག་བྱས། ཅིག་གི་ཝེབ་ཌི་ཛའི་ནིང་དེ་ཚོ་འཛིན་གྲྭ་12ཡིན་གཅིག་མིན་གཅིག་ཐོན་དགོས་འདུག་ག་ཟེར་ན། ང་ཚོའི་ཕ་གིའི་ནེ་ལ་མང་ལ་རང་ལ་སྦྱོང་བརྡར་གང་ཡང་ཡོད་མ་རེད། དེ་བྱུང་ཚེ་ཕྱི་ལོགས་ཀྱི་ཨ་ནི་སྦྱོང་བརྡར་ཁང་ལ་བཏང་དགོས་ཡོད་ཙང་ཕ་གི་ལ་ཨ་ནི་ཚུད་པ་བྱེད་པ་ལ་ཆ་རྐྱེན་གཅིག་ཨ་ནི་འཛིན་གྲྭ་12ཡིན་གཅིག་མིན་གཅིག་ཐོན་དགོས་ཡོད་རེད། ལགས་སོ། སྤྱིར་བཏང་ད་ལྟ་ཉེ་ཆར་འདྲ་ཆ་བཞག་ན་ཅིག་རྒྱ་གར་གྱི་ད་ལྟ་སྐྲ་བཟོ་སྙན་གྲགས་ཅན་ཇ་བིད་ཧ་བིབ་ལགས་ཀྱིས་ཁོ་རང་ད་ལྟ་དེ་དྷ་རམ་ས་ལ་རེད། ད་ནང་བཞིན་མ་གིའི་ད་ལྟ་རྣམ་པ་ཚོ་གི་ད་སྦྱོང་བརྡར་གནང་ས་ནི་ལ་མང་ག་ལ་དེ་བ་ཕེབས་བྱས་ནས་ཅིག་ཁོ་རང་གི་མ་འོངས་པ་ལ་ཡ་ཅིག་ལས་གཞི་དེ་ཚོའི་ཐོག་ལ་ཡ་ཅིག་རོགས་པ་གནང་ཡ་དང་དེ་འདྲས་ཀྱི་བཀའ་མོལ་བྱུང་ཡོད་ས་རེད། བྱས་ཙང་ཅིག་འདི་ཚོ་མ་འོངས་པ་ལ་ཡ་ག་འདྲས་རེ་ཅིག་གནང་ཡ་གི་སྐོར་དགོངས་གཞི་ཡོད་ན། ལགས་འོང་། ད་རིང་ང་ཚོའི་གི་འདི་ང་ཚོས་གོ་སྐབས་ཡག་པོ་ཞེ་པོ་ཅིག་ཟིན་བསྡད་ཡོད། ག་རེ་ཞུས་རེད་ཟེར་ན། ཁ་སང་ང་ཚོ་དེ་ཇ་བིད་ཧ་བིབ་དང་ཐུག་བྱས། ཇ་བིད་ཧ་བིབ་ད་རྒྱ་གར་ནང་ལོགས་ནས་ད་གང་ཅི་སྐྲ་བཟོའི་གི་ད་སྙན་གྲགས་ཆེ་ཤོས་ཤིག་རེད། ད་ང་ཚོ་ཕ་གིའི་སྐྲ་བཟོའི་གི་ཁུངས་གཏུགས་ས་འདྲ་བོ་ཅིག་བརྩི་གི་ཡོད་རེད། དེ་བྱེད་དུས་ད་ལྟ་ང་ཚོའི་གི་ཅིག་སློབ་ཚན་བསླབ་བསྡད་ས་འདི་དེ་འདྲ་སྐྱོ་པོ་དེ་འདྲ་ད་དེ་འདྲ་གང་ཡང་མ་རེད། ཡིན་ནའི་གི་ཇ་བིད་ཧ་བིབ་གི་ལག་འཁྱེར་ཅིག་བྱུང་བ་རེད་ཡིན་ན། ཨ་ནི་ཅིག་རྗེས་མ་ཁྲོམ་རའི་ནང་ལོགས་ལ་ལས་ཀ་རག་ཡ་དང་། ཨ་ནི་ལས་ཀ་རག་པ་དེ་ཡང་ཨ་ནི་ཅིག་གསོལ་ཕོགས་མཐོ་པོ་རག་ཡ་འདི་གི་རེ་བ་བྱེད་བྱས་འདུག་བྱས་རེད། ཨ་ནི་ད་རིང་ཉེ་ཆར་ང་ཚོ་དེ་ནེ་ལ་མང་ལ་ལ་སྐུ་ངོ་བཀའ་བློན་དམིགས་བསལ་གྱིས་ཨ་ནི་ཕ་གིའི་དེ་ཇ་བིད་ཧ་བིབ་དང་མཇལ་འཕྲད་གནང་། སྐུ་ངོ་ཐུགས་རྗེ་ཅིག་ཐུགས་ཁུར་ཞེ་པོ་གནང་ཡོད་རེད། ཨ་ནི་དེ་ནང་བཞིན་ད་ལྟ་ཁོ་རང་གི་ཚ་ཐང་ཞལ་བཞེས་བྱས་བྱས་རེད་བ། ད་ལྟ་ད་འཕྲལ་དུ་ལམ་སང་ང་ཚོ་གི་དེ་འདྲའི་ཁོའི་མཉམ་དུ་ལས་ཀ་བྱེད་འགོ་བཙུགས་ཐུབ་མི་འདུག་ག་ཟེར་ན་ང་ཚོ་ད་ལྟ་ལས་གཞི་འགྲོ་བཞིན་པ་འདི་ཡང་གཞན་པ་ཅིག་མཉམ་དུ་ལ་ང་ཚོ་འབྲེལ་བ་བཏགས་བསྡད་དུས་ང་ཚོ་མཚམས་འཇོག་བྱེད་ཐུབ་མི་འདུག་ཡིན་ནའི་2014་15ནས་ང་ཚོ་གི་ད་ཁོའི་མཉམ་དུ་ཇ་བིད་ཧ་བིབ་མཉམ་དུ་ལ་ཨ་ནི་སྦྱོང་བརྡར་འདི་འགོ་བཙུགས་ཐུབ་ན་ད་ང་ཚོ་འདི་འོག་གྲབས་ཞུ་བཞིན་པ་ཡིན་ཞུ། ལགས་སོ། སྤྱིར་བཏང་རྣམ་པ་ཚོའི་ངོས་ནས་ད་ཅིག་ད་ལྟ་ཐོ་ཉར་བ་ཞིག་བཟོ་བྱས་ན་ད་ལྟ་བར་དུ་ཅིག་སློབ་ཕྲུག་ག་ཚོད་ཅིག་ལ་ཡ་སྦྱོང་བརྡར་སྤྲད་ཐུབ་པ་བྱུང་ཡོད་ན་ནོ། ད་ད་ལྟ་ང་ཚོའི་གི་ནང་སྲིད་ལས་ཁུངས་ཀྱི་ཚུར་རྩིས་བཞེས་བྱས་བྱས་ནས་ན་གཞོན་གྲངས་འབོར་འདྲ་བོ་ཅིག་1093ཙམ་ཞིག་ང་ཚོའི་གི་སྦྱོང་བརྡར་ཕུལ་ཐུབ་པ་བྱུང་ཡོད་ཞུ། སློབ་ཕྲུག་དེ་ཚོའི་ནང་ལོགས་ནས་ཅིག་སྦྱོང་བརྡར་གྱི་ད་ལྟ་ལག་ཤེས་འདྲ་བོ་ཅིག་སློབ་སྦྱོང་འདྲ་བོ་ཅིག་ཐོན་ཆས་འདྲ་བོ་དེ་ག་རེ་ག་ལ་ཡ་དོ་སྣང་འདྲ་བྱེད་ཀྱི་ཡོད་ན་སློབ་ཕྲུག་ཚོ། ད་འདི་རེད། དེ་སྔ་ཡིན་ན་ན་གཞོན་མང་ཆེ་དེ་ཤིང་བཟོ་དང་ཚེམ་བཟོའི་ནང་ལོགས་ལ། དཔེར་ན་ཚེམ་བཟོའི་ནང་ལོགས་ལ་ཕྲུ་གུ་20རྩ་གྲངས་དེ་འདྲ་ཐོན་ཡོང་གི་རེད། དེ་ནས་ཀྱི་ཅིག་ཤིང་བཟོའི་ནང་ལོགས་ལ་འདི་ནང་བཞིན་མང་པོ་ཞིག་སླེབས་བསྡད་ཡོད་རེད། དེ་ནས་ཕྱིས་སུ་ད་དེ་ག་ལེ་ག་ལེ་བྱས་ནས་འགྱུར་བ་དེ་བྱས། ད་སྤྱིར་བཏང་ཁྲོམ་རའི་ནང་ལོགས་ལ་ཅིག་ཡོང་འབབ་ཡོད་པའི་ལས་ཀ་ཅིག་ག་རེ་ག་རེ་འདུག་འདི་ཁོ་རང་ཚོ་གི་ཕྲུ་གུ་དེ་ཚོ་ཉམས་ཞིབ་གནང་གི་ཡོད་ས་རེད་བ། དེ་བྱེད་དུས་འདི་ད་ད་ལྟ་མང་ཆེ་དེ་མཛེས་བཟོ་དང་ཨ་ནི་སྐྲ་བཟོའི་ནང་ལོགས་སླེབས་བསྡད་ཀྱི་ཡོད། ད་མཛེས་བཟོ་དང་སྐྲ་བཟོ་ནང་འདྲ་བོ་ཡིན་ན་སྦྱོང་བརྡར་ཕུལ་ཐེངས་གཅིག་ལ་ཨ་ནི་ཕྲུ་གུ་15། ཨ་ནི་ལོ་གཅིག་ལ་ཕྲུ་གུ་30ཙམ་ཞིག་ལ་ང་ཚོས་སྦྱོང་བརྡར་བྱས། ད་དེ་མཛེས་བཟོ་ཕྲུ་གུ་30། ཨ་ནི་སྐྲ་བཟོ་ཕྲུ་གུ་30། འོ་དེ་འདྲས་བྱས་དུས་ཕྲུ་གུ་60ཙམ་ཞིག་ལོ་གཅིག་ནང་ལོགས་ལ་མཛེས་བཟོ་དང་སྐྲ་བཟོ་རང་ལ་གནས་ཀྱི་འདུག་སྤྱིར་བཏང་གི་ཨ་ནི་སྙན་ཞུ་ཕུལ་མཁན་མང་པོ་སླེབས་ཀྱི་འདུག་ད་ང་ཚོ་མི་སྒེར་ལ་ཨ་ནི་ཅིག་ཡང་ས་མིག་དང་དེ་འདྲས་བྱས་བྱས་ཨ་ནི་ཡང་འགའ་ཤས་སྒུག་སྡོད་ནང་བཞག་དགོས་ཡ་དང་དེ་འདྲས་ཡོང་བསྡད་འདུག་ད་གང་ཅི་ཕོན་ཆེ་ཅིག་ཕྲུ་གུ་མང་ཤོས་དེ་ཨ་ནི་མཛེས་བཟོ་དང་སྐྲ་བཟོའི་ནང་ལ་སླེབས་ཀྱི་འདུག་རྣམ་པ་ཚོ་གིས་སྐྲ་བཟོ་དང་མཛེས་བཟོ་ཤིང་བཟོ་དེ་ཚོ་ལག་ཤེས་བདམས་ཡས་དེ་ཚོ་ཅིག་གི་ཞིབ་འཇུག་འདྲ་བོ་ཅིག་ག་འདྲ་རེ་གནང་ཡོད། ཅིག་སོ་སོའི་འདོད་མོས་འདྲ་བོ་ཅིག་བྱས་ནས་ཕྲུ་གུ་ཚོའི་འདོད་མོས་འདྲ་བོ་དེ་འདྲའི་ཐོག་ལ་ཡ་ཅིག་ཐུགས་ཞིབ་འདྲ་བོ་གནང་ཡོད། གནང་། དེ་དངོས་གནས་བྱས་ན་དེ་སྔ་ཡིན་ན་ད་ལྟ་ང་ཚོ་གི་སློབ་ཚན་ཁག་བདུན་ཙམ་ལ་ང་ཚོ་སློབ་ཁྲིད་གནང་ཞུ་གི་ཡོད་རེད། ཡིན་ནའི་འདི་སྔོན་ལ་ཕལ་ཆེར་10་15་ཅིག་ཡོད་རེད། ག་ལེ་ག་ལེ་ག་ལེ་ཨ་ནི་ཅིག་སྤུ་གུ་ཅིག་འདོད་མོས་དང་དེ་འདྲས་ལ་འགའ་ཤས་ལ་དཔེར་ན་ང་ཚོ་དེ་སྔ་ཡིན་ན་དེ་ལག་ཐོགས་ཁ་པར་བཟོ་བཅོས་ཡོད་རེད། པར་རྒྱག་ཡ་ཡོད་རེད། ཨ་ནི་གློག་བཟོ་ཡ་ཡོད་རེད། ཨ་ནི་དེ་ནས་ཡང་ང་ཚོ་གི་གཟུགས་མཐོང་རླུང་འཕྲིན་བཟོ་ཡ་དང་། ཨ་ནི་ང་ཚོ་གི་དེ་འདྲས་ཅིག་ཡང་ཅིག་སྣུམ་འཁོར་བཟོ་ཡ་དང་དེ་འདྲས་རིགས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ལོ་རེ་ལོ་རེ་འདི་ནང་ལོགས་ལ་ཨ་ནི་ཅིག་མཉམ་ཞུགས་བྱེད་མཁན་ཉུང་རུ་ཉུང་ཉུང་ཕྱིན་བྱས་འདི་རང་བཞིན་གྱིས་ཨ་ནི་མཚམས་འཇོག་མ་བཞག་རང་བཞག་དེ་འདྲས་འཁེལ་བསྡད་ཡོད་རེད། དེ་བྱེད་དུས་ད་ག་བ་ལ་སྤུ་གུ་མང་ང་སླེབས་ཀྱི་འདུག་ཨ་ནི་དེ་གི་འདིའི་ནང་ལོགས་ལ་ང་ཚོ་གི་ཤུགས་བརྒྱབ་སྟེ་འདུག་བྱེད་བསྡད་ཡོད། དེ་བྱེད་དུས་འགྱུར་བ་འགྲོ་སྟངས་འདི་རེད། ད་ཡིན་ནའི་གི་ད་ལྟ་ང་ཚོ་གི་ཡང་བསྐྱར་ད་ལྟ་ང་ཚོའི་སྤྱི་ཟླ་བརྒྱད་པའི་ནང་ལོགས་ལ་ང་ཚོ་ཚོགས་འདུ་གཅིག་ཚོགས་ཡོད། ཕ་གི་ཧུན་སུར་ལ། དེ་དུས་ཨ་ནི་ས་གནས་འགོ་འཛིན་བྱས། ཨ་ནི་ང་ཚོ་གི་འབྲེལ་ཡོད་ཀྱི་ཨ་ནི་ན་གཞོན་རོགས་སྐྱོར་གྱི་ལས་བྱེད་པ་དུས་ཚང་མ་ལོ་ལ་ང་ཚོ་དེ་དུས་ང་ཚོ་ཡང་སྦྱང་བཤད་བྱས་བྱས། ད་ཅིག་གི་ད་ལྟ་ལག་ཤེས་སྦྱོང་བརྡར་ད་ལྟ་ང་འགྲོ་བཞིན་པ་འདི་ཨ་ནི་ག་ག་ཚོད་ཕན་ཐོགས་ཀྱི་འདུག་ཨ་ནི་འདི་མ་ཡིན་པའི་འདི་སྒང་ལ་ཡང་ང་ཚོའི་གི་ན་གཞོན་ལ་དགོས་མཁོ་ལ་དཔག་པའི་གི་ཡང་ཅིག་གཞན་པ་སྦྱོང་བརྡར་དེ་འདྲ་ག་རེ་འདུག་བསམ་འཆར་ག་རེ་འདུག་འདི་ཚང་མ་ང་ཚོ་བསྡུ་རུབ་ཅིག་བྱས། ཡང་ང་ཚོ་ཞིབ་འཇུག་བྱས། ཨ་ནི་འདི་སྒང་ལ་ཡང་ང་ཚོ་དེ་འདྲ་ཟེར་ནས་ཅིག་གསར་པ་བརྗེ་པོ་རྒྱག་ཡ་དང་དེ་འདྲས་ཀྱི་ཅིག་འཆར་གཞི་འདྲ་བོ་བསྒྲིགས་བསྡད་ཀྱི་ཡོད། ལགས་སོ། བྱས་ཙང་ད་སྦྱོང་བརྡར་ཚར་བའི་རྗེས་ནས་ཅིག་གི་ཅིག་ལས་ཀ་འགོ་འཛུགས་ཡ་ལ་ཡང་ནང་སྲིད་ལས་ཁུངས་ནས་ཅིག་རོགས་རམ་དང་ག་འདྲ་ཞིག་གནང་གི་ཡོད། ང་ཚོ་ཡང་ད་འདི་རྩ་བའི་གི་འདི་རེད། ང་ཚོའི་གི་ན་གཞོན་རོགས་སྐྱོར་གྱི་སྡེ་ཚན་ནང་ལོགས་ལ་སྐྱེད་ཆུང་བུན་གཡར་གྱི་ལས་གཞི་ཅིག་ཡོད་རེད། དེ་ཅིག་ང་ཚོའི་མི་སྒེར་སྦྱོང་བརྡར་བྱེད་པའི་གི་ན་གཞོན་ཙམ་མ་ཡིན་པའི་གི་ན་གཞོན་ལས་མེད་ད་ཆ་ཚང་ཞིག་ལ་ང་ཚོ་གི་དེ་ཕུལ་ཐུབ་པ་བྱེད་ཀྱི་ཡོད་རེད། ད་ཡིན་ནའི་ང་ཚོས་ག་ཚོད་དང་པོ་ཉིད་ལ་ཨ་ནི་ཅིག་ང་ཚོའི་གི་དེ་བུ་ལོན་དེ་ཨ་ནི་ཕ་གིའི་ང་ཚོའི་གི་སྦྱོང་བརྡར་ཁང་ནས་སྤུ་གུ་ཐོན་རྒྱུ་དེ་ལ་ཨ་ནི་ང་ཚོ་དངོས་ལ་སྤྲད་དེ་བྱེད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་ང་ཚོའི་གི་འདི་ཨ་ནི་དམིགས་བསལ་གྱི་ཅིག་བུ་ལོན་དགོས་མཁན་དེ་ཚང་མ་ལོ་ཨ་ནི་སོ་སོའི་ས་གནས་འགོ་འཛིན་གྱི་བརྒྱུད་ནས་མ་གཏོགས་ཅིག་གི་ཡང་དེ་ནས་དབུས་ལ་ཐད་ཀར་དེ་འདྲ་ཡོང་དགོས་ཡ་ཆགས་ཀྱི་ཡོད་མ་རེད། ས་གནས་འགོ་འཛིན་ལ་ཆ་ཚང་གི་འགེངས་ཤོག་དང་ཆ་ཚང་ཡོད་རེད། སྤྱིར་བཏང་ད་བུ་ལོན་འདུག་སེ་བཏང་བའི་སྐབས་ལ་ཡང་ཅིག་བུ་ལོན་གྱི་ཅིག་ཚད་འདྲ་བོ་ཅིག་དང་ཅིག་སྐྱེད་ཀ་འདྲ་བོ་ཅིག་ཚད་འདྲ་བོ་ཅིག་འདི་ཚོའི་གི་ཅིག་བརྒྱ་ཆ་འདྲ་བོ་འདི་ཚོ་ག་ཚོད་ཅིག་བཞག་ནས། ད་བུ་ལོན་འདི་འདི་རེད། སྐྱེད་ཆུང་བུན་གཡར་རང་རེད། ང་ཚོ་གི་བརྒྱ་ཆ་3་མི་ཞིག་རྒྱག་གི་ཡོད་མ་རེད། ཨ་ནི་དཔེར་ན་ད་འདི་བུ་ལོན་གྱི་ཚད་འདི་མང་མཐའ་ལ་འབུམ་5་ཞིག་རེད། ཨ་ནི་འབུམ་1་ནས་འབུམ་5་བར་དུ་བྱས། ད་མི་གཅིག་ཡིན་ན་འབུམ་1་ལས་ལྷག་ང་ཚོ་ཕུལ་ཐུབ་ཀྱི་ཡོད་མ་རེད། དེ་ནས་མི་གཉིས་བཟོས་ན་གཉིས་གསུམ་བཟོས་ན་ཨ་ནི་འབུམ་2་བྱས། དེ་ནས་མི་ལྔ་དེ་འདྲ་ཡོད་ན་ཨ་ནི་འབུམ་5་བྱས་བྱས། འོ་དེ་འདྲ་བྱས་ནས་ང་ཚོ་གིས་ཕུལ་གྱི་ཡོད། སྤྱིར་བཏང་ད་བུ་ལོན་འདྲ་ཅིག་གཡར་འདོད་ཡོད་པ་ཞིག་ན་དེ་ཡར་ཞུ་སྟངས་འདྲ་དེ་ག་འདྲ་རེད་ཅིག་བརྒྱུད་ལམ་འདྲ་དེ་ག་འདྲ་རེད་ཅིག་བརྒྱུད་ནས་ཞུ་དགོས། ལགས། ད་འདི་ཡོད་རེད། ས་གནས་སོ་སོའི་ནང་ལོགས་ལ་ས་གནས་བུན་གཏོང་སྟངས་འཛིན་ཚོགས་ཆུང་ཡོད་རེད། དེ་གི་ཚོགས་གཙོ་འདི་ས་གནས་འགོ་འཛིན་གནང་གི་ཡོད་རེད། ང་ཚོའི་གི་འགེངས་ཤོག་ཡོད་རེད། ད་འདི་ནང་ལོགས་ཁོ་རང་གི་ཅིག་ཚོང་འདྲ་བོ་རྒྱག་གི་ཡིན་ན་ཚོང་གི་འཆར་གཞི་དང་འདི་འདྲས་ཅིག་ཡ་ཅིག་ཞུ་དགོས་ཡ་ཅིག་ཡོད་རེད། འཆར་གཞི་དེ་ཚོ་ཕུལ་དགོས་ཡ་ཅིག་བྱས། དེ་ལ་ས་གནས་བུན་གཏོང་སྟངས་འཛིན་ཚོགས་ཆུང་གིས་ཨ་ནི་ཞིབ་འཇུག་བྱས། ས་གནས་བུན་གཏོང་སྟངས་འཛིན་ཚོགས་ཆུང་གིས་ཞིབ་འཇུག་ཚར་ཚར་བྱས་ཨ་ནི་ཁོང་ཚོའི་གི་རྒྱབ་གཉེར་བྱུང་བར་ཡིན་ན། ད་འདི་ཏག་ཏག་རེད་ཤག་ཨ་ནི་མི་དེ་གིས་ཨ་ནི་ད་འདི་ཅིག་ལས་གཞི་དེ་ཁུངས་འཁྱོལ་ས་རེད་རེད་བ། དེ་བྱས་ཚེ་ཁོ་རང་ཚོ་གིས་ཡ་ཨ་ནི་རྒྱབ་གཉེར་ཡར་ཕུལ་དགོས་རེད། དེ་རྒྱབ་གཉེར་ཕུལ་བྱས་དབུས་བུན་གཏོང་སྟངས་འཛིན་ཚོགས་ཆུང་ཡོད་རེད། ཨ་ནི་དེ་ཞིབ་འཇུག་བྱས་ཨ་ནི་དེ་ནས་འགྲིག་པ་རེད་ན་ཨ་ནི་གཞི་ནས་གི་ཨ་ནི་དངུལ་འབོར་དེ་ཨ་ནི་ས་གནས་འགོ་འཛིན་བརྒྱུད་ནས་ཡང་མར་འདུག་སེ་ཕུལ་བསྡད་ཀྱི་ཡོད་རེད། ད་དུས་ཡུན་འདྲ་ཅིག་ག་ཚོད་བར་ལ་ཡ་གསབ་ཚར་བ་དགོས་ཀྱི་ན་བུ་ལོན་ཡིན། དུས་ཡུན་དེ་ཁོ་རང་ཚོ་གི་ལས་གཞི་རག་ལས་ཀྱི་ཡོད་རེད། འགའ་ཤས་ཀྱིས་ང་ལོ་གཅིག་ནང་ལ་ཕུལ་ཐུབ་ས་རེད། དེ་འདྲ་གསུང་མཁན་ཡོད་རེད། ཁོ་རང་ཚོ་ལས་གཞི་འགའ་ཤས་ཀྱིས་ལོ་ང་ཚོ་མ་མཐའ་ལ་མང་ས་ལ་ལོ་4་ཙམ་ཅིག་བཞག་གི་ཡོད། ཨ་ནི་ཚོ་ད་བུ་ལོན་བཏང་བའི་སྐབས་ལ་ཡང་དེ་འདྲའི་བུ་ལོན་ཚུར་འཇལ་མ་ཐུབ་པའི་དཀའ་ངལ་འཕྲད་པ་དང་ད་ནང་བཞིན་གྱི་དེ་འདྲའི་རིགས་དཀའ་ངལ་འདྲ་བོ་དེ་འདྲ་བྱུང་ཡོད་ན། ད་འདི་འཕྲད་དེ་ད་ལྟ་དཀའ་ངལ་ད་ལྟ་རེ་ཟུང་ད་བརྒྱ་ཆ་1-2་ཅིག་འཕྲད་ཀྱི་འདུག་འདི་འཕྲད་ཀྱི་འདུག་ག་ཟེར་ན་འགའ་ཤས་ཀྱིས་ང་ཚོའི་བུ་ལོན་ད་ང་རང་ཚོ་གི་དཔེར་ན་ས་གནས་བུན་གཏོང་སྟངས་འཛིན་ཚོགས་ཆུང་གི་ཞིབ་འཇུག་ནང་ཁོ་རང་ཚོ་འཆར་གཞི་ཕུལ་བ་ནང་བཞིན་ཞིབ་འཇུག་ནང་ང་ཚོ་གི་ཞིབ་འཇུག་ད་ཁོའི་གི་ཁོ་རང་ཚོ་གི་ཨ་ནི་འཆར་གཞི་ལ་དཔག་པའི་ང་ཚོ་གི་ད་ད་ག་རང་ལ་ཡིད་ཆེས་བྱས་རྗེས་ལ་ཁོང་ཚོས་འགའ་ཤས་ཀྱིས་དངུལ་འདི་ཏོག་ཙམ་ཅིག་བེད་སྤྱོད་ལོག་པ་དེ་འདྲ་བཏང་ཡ་ཉེན་ཁ་ཞེ་པོ་འདུག་འདི་བྱས་ཏེ་འདི་འདྲས་ཀྱི་ཆ་ནས་ང་ཚོ་དེ་འདྲ་དཀའ་ངལ་འཕྲད་ཡ་གི་ད་འདི་གཟབ་གཟབ་བྱེད་དགོས་ཡ་ཅིག་རེད་ཤག་སྤྱིར་བཏང་བུ་ལོན་གཡར་བའི་གཞུག་གུ་ལ་ཡ་ཅིག་ཡང་ཅིག་དཀའ་ངལ་འདྲ་བོ་ཅིག་ལྡོག་ཐབས་མེད་པའི་དཀའ་ངལ་དེ་འདྲ་འཕྲད་པ་འདྲ་དེ་འདྲ་བྱུང་སོང་ན་འདིའི་ཐོག་ལ་ཡ་ཡང་ཅིག་བུ་ལོན་ཡར་ཕུལ་ཡ་ལ་ནང་སྲིད་ལས་ཁུངས་ནས་དམིགས་བསལ་དགོངས་བཞེས་འདྲ་གནང་གི་ཡོད་ན། དེ་འདི་རེད། ད་ལྟ་ཅིག་འགའ་ཤས་ཅིག་ད་དཔེར་ན་ང་ཚོ་ད་ལྟ་ང་ཚོ་མན་པཱད་ལ་གནས་ཚུལ་ཅིག་དེ་འདྲ་བྱུང་སོང་། ཨ་ནི་ཅིག་བུ་ལོན་པ་ཁོ་རང་ཨ་ནི་ཅིག་བུ་ལོན་ལེན་ཚར། ད་འདི་སྔོན་མ་སྔོན་མའི་སྐབས་རེད་ཅེས། འདི་བྱེད་དུས་བུ་ལོན་པ་འདས་གྲོངས་ཕྱིན་ཚར་ཤག་འདི་བྱས་ཙང་ད་འདི་གི་ཁོ་རང་གི་བཟའ་ཟླ་གི་དེ་ཅིག་གི་ཆ་ཤས་ཅིག་གནང་ཡོད་རེད། དེ་བྱེད་དུས་ད་འདི་ཡང་ད་ང་ཚོ་བུན་གཏོང་སྟངས་འཛིན་ཚོགས་ཆུང་ལ་ཡར་སྙན་སེང་ཞུས་བྱས། ད་འདི་ཨ་ནི་ག་རེ་བྱས་ན་དགའ་འདུག་རེད་བ། འོ་འདི་ང་ཚོ་གི་ད་ཅིག་གོ་བསྡུར་ཅིག་ཞུ་བཞིན་པ་ཡིན། སྤྱིར་བཏང་ད་ལྟ་ན་གཞོན་རོགས་སྐྱོར་སྡེ་ཚན་གྱི་ངོས་ནས་ཅིག་ཕྱག་ལས་གནང་བའི་སྐབས་ལ་ཡང་ཅིག་སྐུ་ངལ་འཕྲད་པའི་རིགས་ག་རེ་ག་རེ་ཅིག་གཙོ་བོ་ག་རེ་ག་རེ་འཕྲད་གནང་ཡོད། ད་ང་ཚོ་འདི་རེད། གལ་ཆེ་ཤོས་ཅིག་སློབ་ཕྲུག་ཅིག་ཚད་དང་ལྡན་པ་ལས་ཅིག་ག་རེ་ཟེར་ན་འགའ་ཤས་ཀྱིས་ད་བུ་འགའ་ཤས་ད་མང་པོ་ཅིག་གིས་ག་རེ་ཟེར་ན་ཨ་ནི་ཕ་གིའི་ནེ་ལ་མང་ལ་སྦྱོང་བརྡར་ཁང་ལ་བཏང་ལབ་དུས་ཨ་ནི་ག་བ་ག་ས་ལ་ཨ་ནི་ཕན་མ་ཐོགས་རྒྱུ་གི་དེའི་གི་མི་སྒེར་བཏང་ཡས་ཀྱི་དེ་འདྲས་ཀྱི་དམིགས་ཚད་ཟིན་བསྡད་ཀྱི་འདུག་དེ་བྱས་ན་ག་རེ་དཀའ་ངལ་འཕྲད་ཀྱི་སོང་ན་ང་ཚོ་ཕ་གི་ལ་ཆ་ཚང་ང་ཚོ་སྤུ་གུ་བརྒྱ་ཆ་གཅིག་གཉིས་ཅིག་ཧ་ལས་པའི་སྡུག་ཅག་དེ་འདྲ་སླེབས་པ་རེད་ན་ཡོངས་ལ་དཀའ་ངལ་ཞེ་པོ་འཕྲད་བྱས་ཨ་ནི་ཕ་གིའི་ཁོར་ཡུག་ཁོ་རང་ལ་ཨ་ནི་སྐྱོན་རྒྱབ་ཡས་དང་དེ་འདྲས་ཡོང་གི་འདུག་དེ་བྱེད་དུས་གལ་ཆེ་ཤོས་ཅིག་ལ་དངོས་གནས་དྲང་གནས་ཀྱི་སོ་སོའི་གི་ཅིག་ལག་ཤེས་ངས་སྦྱང་ཡས་ཀྱི་འདུན་པ་ཡོད་པ། སྦྱངས་ཚར་ནས་ཨ་ནི་ངས་ཀྱི་ལས་ཀ་བྱེད་བསམ་བསམ་ཅིག་དེ་འདྲས་ཅིག་བྱུང་བ་རེད་ཅེ་ན་རེད་བ། ཨ་ནི་ང་ཚོ་ཕ་གི་ལ་ཨ་ནི་ཅིག་སྦྱོང་བརྡར་སྤྲད་ལ་གལ་དཀའ་ངལ་འཕྲད་ཀྱི་མ་རེད། ད་འདི་མ་ཡིན་པའི་གི་ཅིག་འགའ་ཤས་གཅིག་གཉིས་ཨ་ནི་ཅིག་སྨྱོ་རྫས་རིགས་དུག་གི་འབྲེལ་བ་ཡོད་པའི་དེ་འདྲས་སླེབས་པ་རེད་ཅེ་ན། ད་འདི་ཕ་གི་ལ་ང་ཚོ་ད་ཕ་གི་ལ་ང་ཚོ་ཕ་གིའི་སྦྱོང་བརྡར་བ་ཚང་མ་ན་གཞོན་རྐྱང་བྱས། འདི་བར་དེ་ལ་ཨ་ནི་གཞན་པ་ལ་གི་དཀའ་ངལ་དེ་འདྲ་དེའི་རིགས་དེ་ཨ་ནི་ཅིག་ག་རེ་འགོས་ནད་དེ་བྱུང་བ་རེད་ན་རེད་བ། ཨ་ནི་དེ་ཞེ་པོ་ཅིག་དཀའ་ངལ་ཆེན་པོ་ཞིག་རེད་ཤག་དེ་བྱེད་དུས་མི་ཡོང་མཁན་དེ་ཨ་ནི་ཡག་པོ་ཅིག་སློབ་སྦྱོང་བྱེད་བསམ་བསམ་ཅིག་ངས་ལག་ཤེས་སྦྱང་བསམ་བསམ་ཅིག་དེ་འདྲའི་འདུན་པ་ཡོད་པ་ཅིག་དགོས་ཀྱི་འདུག་རྣམ་པ་ཚོ་ད་ངོས་ནས་ཅིག་ཞིབ་འཇུག་བྱེད་པ་བརྒྱུད་ཅིག་ལས་གཞི་འདི་གིས་སྤྱི་ཚོགས་ནང་ལོགས་ལ་ག་ཚོད་ཞིག་ཕན་ཐོགས་ཡོད་དགོངས་ཀྱི་འདུག་ད་ང་ཚོ་ད་འདི་དཀའ་ངལ་ཆེ་ཤོས་ཅིག་ག་རེ་ཡོད། གཉིས་པ་ཅིག་ག་རེ་ཡོད་ཟེར་ན། ང་ཚོའི་གི་རྩ་བའི་ང་ཚོ་ཕ་ནས་གི་སྦྱོང་བརྡར་ཐོན་མཚམས་དེ་ལ་ཡང་ང་ཚོ་གི་གཏམ་བཤད་ཆུང་ཆུང་ཅིག་ཕུལ་གི་ཡོད་རེད། འདིའི་ནང་ལོགས་ལ་ག་རེ་ཞུ་དགོས་ཟེར་ན། ཨ་ནི་སྦྱོང་བརྡར་ཚར་ནས་ཨ་ནི་ག་པར་ཕྱིན་ནས་ལས་ཀ་ག་རེ་བྱེད་ཀྱི་ཡོད་ནའི་གི་ལྟེ་གནས་ཁང་དང་འབྲེལ་བ་བྱེད་ཤོག་ཨོ་ང་སྔོན་མ་ལས་ཀ་འདི་ཡིན། ད་ད་ལྟ་ལས་ཀ་འདི་བྱེད་ཀྱི་ཡོད། ཨ་ནི་དེ་འདྲ་དེ་འདྲ་ཡིན་ལབ་བྱས་ང་ཚོ་ལྟེ་གནས་ཁང་འབྲེལ་བ་བྱེད་ཤོག་ང་འདི་ང་ཚོ་ཅིག་ཡང་སེ་ཡང་སེ་ཞུ་བསྡད་ཀྱི་ཡོད། ད་འདི་ག་ཟེར་ན་ང་ཚོའི་གི་སྤྱི་ཚོགས་འདི་ཨ་ནི་ས་གནས་གཅིག་ལ་ཏག་ཏག་ཅིག་དཔེ་ལོ་གཅིག་ལྷག་ད་གནས་ཀྱི་ཡོད་མ་རེད། ག་པར་ཡིན་ནའི་གི་དེ་རིང་ང་ཚོ་ལས་ཀ་དཔེར་ན་ང་ཅིག་མི་སྒེར་ལག་ཤེས་སྦྱོང་བརྡར་ཁང་ནས་ལས་ཀ་གྲ་སྒྲིག་བྱས། ད་ལྟ་ལས་ཀ་གཅིག་སྤྲད་ཡོད་ན་ཟླ་བ་ལོ་གཅིག་རྗེས་ལ་ད་མི་ཅིག་གི་ག་པར་གསོལ་ཕོགས་ཡག་ག་འགྲོ་གི་འདུག་ག་པར་རག་ཅིག་མཐུན་རྐྱེན་ཡག་ག་བསྡད་ཕར་བེད་སྤྱོད་བྱེད་དུས་ཨ་ནི་ཅིག་གི་ལག་འཁྱེར་ཁ་པར་གྱི་ཨང་གྲངས་དེ་ཚོ་བརྗེ་པོ་ཐེབས་བྱེད་དུས་ང་ཚོ་མཉམ་དུ་འབྲེལ་བ་ཆད་འགྲོ་གི་འདུག་དེ་བྱེད་དུས་གལ་ཆེ་ཤོས་དེ་ཁོང་ཚོས་ང་ཚོ་ལ་ག་པར་ཕྱིན་ཡོད་ནའི་གི་ང་བསྡད་ཡོད། ང་དེ་འདྲ་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་དེ་འདྲ་ཡོད་ཟེར་བྱས་ང་ཚོ་འབྲེལ་བ་གནང་བ་རེད་ན། འདིས་ང་ཚོའི་དེ་ལ་ཨ་ནི་ཅིག་གི་ག་རེ་རི་ཀོར་བཞག་ཡ་འབྱོར་བ་དེ་ཚོ་ལ་ང་ཚོ་ཕན་ཐོགས་ཞེ་པོ་ཅིག་ཡོང་ས་རེད། དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་དེ་རིང་གི་ད་ལྟ་བོད་ཀྱི་བརྙན་འཕྲིན་དྲ་རྒྱ་འདི་བརྒྱུད་བྱས་ནས་ཡང་ནང་སྲིད་ལས་ཁུངས་ཀྱི་གཞོན་སྐྱེས་རོགས་སྐྱོར་ཚན་པ་འདི་ནས་ཅིག་གི་ཁོ་རང་ཚོ་ལ་ཡང་བརྡ་ལན་འགྲོ་ག་ཡོད་ན། ད་ང་ཚོས་ཨ་ད་ཞུ་ཡ་ག་རེ་ཞུ་ན། ད་ལྟ་ང་ཚོས་ད་ལྟ་བར་དུ་ཨ་ནི་ན་གཞོན་མང་པོ་ཞེ་པོ་ཅིག་ལ་ཨ་ནི་ཅིག་ང་ཚོས་སྦྱོང་བརྡར་ཕུལ་བཞག་ཡོད་རེད། སྦྱོང་བརྡར་ཕུལ་ཚར་ནས་ཨ་ནི་འདི་ལག་ཤེས་འདི་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་རོགས་གྱིས། ང་ཚོའི་དམིགས་ཡུལ་ག་རེ་རེད་ཟེར་ན། ད་གཞན་བརྟེན་གྱི་བསམ་བློ་དོར་བྱས་རང་ཁ་རང་གསོ། ད་གཞན་པ་གི་ད་ཅིག་གི་གནས་ཚུལ་ཆེན་པོ་གང་མ་བྱུང་ནས་ཀྱི་སོ་སོའི་གི་ཕ་མ་ལ་ཨ་ནི་ཅིག་གི་རོགས་སྐྱོར་བྱེད་ཐུབ་ཡས་ཀྱི་དེ་ག་ཅིག་བྱུང་བྱས་སོ་སོ་སོའི་རྐང་པའི་སྒང་ལངས་ཐུབ་ཡས་ཅིག་ཡིན་གཅིག་མིན་གཅིག་གནང་དགོས་འདུག་ག་ཟེར་ན་འགའ་ཤས་ཅིག་ཕ་ནས་ལག་ཤེས་སྦྱོང་བརྡར་སྦྱངས་བྱས་ཡང་ནང་ལ་ལོག་ཡང་འདི་ཡང་རང་འཇགས་ལྷག་པ་རེད་ཅེ་ན། ང་ཚོའི་གི་འདི་ལས་གཞི་ཆ་ཚང་ཅིག་ཨ་ནི་ཅིག་ཕན་ད་ལྟ་ང་ཚོས་ཁོ་རང་ལ་འགྲོ་སོང་བཏང་བ་དང་ང་ཚོས་གི་དཀའ་ལས་བརྒྱབ་པ་འདི་ཚང་ཐང་གྱོང་རག་འགྲོ་འདུག་བ། ད་འདི་བྱེད་དུས་ཕན་མ་ཐོགས་ཆགས་འགྲོ་འདུག་འདི་ཅིག་ཞུས་ན་བསམ་སོང་། དེ་ནས་གཉིས་པ་དེ་ག་རེ་ཞུ་ཟེར་ན། ང་ཚོའི་གི་ལོ་གཅིག་ལ་སྦྱོང་བརྡར་ཐེངས་གཉིས་གཉིས་ཕུལ་གྱི་ཡོད་རེད། སྦྱོང་བརྡར་ཐེངས་གཉིས་དེ་ཨ་ནི་ཅིག་ང་ཚོས་གང་ཐུབ་ཐུབ་ཀྱིས་ས་གནས་འགོ་འཛིན་བརྒྱུད་ནས་ཡིན་ནའི་རེད། དྲ་རྒྱ་བརྒྱུད་ནས་ཡིན་ནའི་རེད། དུས་ཚང་མར་ང་ཚོས་ཀྱི་གསལ་བསྒྲགས་ཕུལ་བསྡད་ཀྱི་ཡོད་རེད། དེ་བྱེད་དུས་ག་དུས་ཡིན་ནའི་གི་དེ་འདྲའི་གི་སྒང་ལ་དོ་སྣང་ཡོད་མཁན་དེ་ཚོ་གི་ཅིག་གི་བོད་ཀྱི་དྲ་རྒྱ་དེ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། དེ་ནང་ལོགས་ལ་ང་ཚོས་ཀྱི་མཚམས་མཚམས་མཚམས་ལ་ཨ་ནི་ང་ཚོས་ཀྱི་དེ་གསལ་བསྒྲགས་དེ་ཕུལ་བསྡད་ཀྱི་ཡོད། ཨ་ནི་གལ་སྲིད་ན་གཞོན་ང་ཚོ་གི་ཅིག་གི་སྦེང་ལོར་གྱི་སྦྱོང་བརྡར་ཁང་ནས་ཐོན་ཚར་བ་དེ་འདྲས་ང་ཚོ་ལ་འབྲེལ་བ་གནང་མཁན་ཡོད་ན་ཡིན་གཅིག་མིན་གཅིག་ཨ་ནི་དྲ་རྒྱ་ཁ་ས་དེ་ ཨི་མེལ་yes@tibet.net འདི་ནང་ལོགས་ལ་ང་ཚོ་འབྲེལ་བ་གནང་རོགས་གྱིས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་མཇུག་སྒྲིལ་ཞུ་གི་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིར་ངས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་ཅིག་ཁྱེད་ཅག་ལ་སྙན་སེང་ཞུས་ན། བོད་ཟླ་6པའི་ཚེས་8དང་སྤྱི་ཟླ་7པའི་ཚེས་16རེས་གཟའ་མིག་དམར་འདི་ཉིན་རང་གི་དངུལ་སྒོར་ཕོན་ཆེན་པོ་སོགས་ཕྱིར་གཏོང་བར་ངན་པ་ཡིན། གལ་ཏེ་འདི་ཉིན་ལས་དོན་མ་བརྩམས་རང་བརྩམས་འཁེལ་སོང་ན་དབུ་ལག་གི་སྒྲུབ་རྗེས་ངེས་པར་དུ་གནང་དགོས། དེ་ཡང་དབུ་ལག་གི་སྒྲུབ་རྗེས་ནི་རྩམ་པ་ཡི་རུས་སྦལ་ཞིག་བཟོས། ཤོག་བུ་དཀར་པོའི་སྟེང་ལག་པའི་གཟུགས་ཤིག་བྲིས་ཏེ་རུས་སྦལ་ཡི་ཁོག་པར་བཅུག་རུས་སྦལ་གྱི་ལྟོ་བར་ཨང་ཀི་5ཞིག་བྲིས་པས་དབུ་ལག་གི་ཉེས་པ་ཐུབ་ཀྱི་ཡོད། དེ་ཡང་ཆུ་ཚགས་ཀྱི་ཉིན་མོ་ཕྱོགས་སྐྱོད་བྱེད་པར་ངན་པ་ཡིན་པས་འཛེམ་པ་གནང་དགོས། གལ་ཏེ་འདི་ཉིན་འགྲུལ་བཞུད་མ་བྱེད་ཀ་མེད་ཐུག་གི་ཡོད་ན་ཆུ་ཚགས་ཀྱི་ལྟོ་ཆས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་བཙགས་པའི་ལྟོ་ཆས་སོགས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། གཞན་བོད་ཟླ་6པའི་ཚེས་10དང་སྤྱི་ཟླ་7པའི་ཚེས་18རེས་གཟའ་ཕུར་བུ་ཉིན་ལས་དོན་མ་བྱེད་ཀ་མེད་ཐུག་གི་ཡོད་ན་སྤྱིའི་གནམ་སྒོ་ཟློག་ཐབས་སུ་རྩམ་པ་ཡི་སྟག་གི་མགོ་བོ་ནག་པོ་ཞིག་བཟོས། དེ་གནམ་ལ་འཕྱར་བ་དང་དེ་བཞིན་དུ་གཅན་གཟན་འདི་དག་གི་མགོ་བོ་བཟོས་ནས་ཟ་མེ་ཡི་ཐོད་པ་ལྷོ་རུ་འཕྱར། ཝ་ཡི་ཐོད་པ་ནུབ་ཏུ་འཕྱར། གཡི་ཡི་ཐོད་པ་བྱང་དུ་འཕྱར། དོམ་གྱི་ཐོད་པ་ཤར་དུ་འཕྱར་བ་དང་དེ་བཞིན་དུ་ཆོས་སུ་གཙུག་ཏོར་གདུགས་དཀར་དང་གནམ་ས་སྣང་བརྒྱད་འཇམ་དཔལ་མཚན་བཞི་སོགས་སྒྲོག་ན་ཉེས་པ་ཐུབ་པར་བྱེད་ཀྱི་ཡོད།